གཙོ་བོ་ད་ལོ་གང་ཅིའི་ཁྱད་པར་ཆོས་ཀྱི་རྒྱུ། ཕ་རོལ་ཕྱིན་དྲུག་རྫོགས་ཀྱི་བློ་གྲོས་ཤེས་ཆེན་དང་ལྡན་པའི་རྒྱ་ཡི་མཛད་པ་མ་ལུས་བདག་གི་འདི་ནས་ཆད་པའི་སྒྱུ་མ་ད་ལྟའི་ཆོས་ནི་ཡོད་པ་ཉིད་དུ་འབྱུང་ངེས་ངེས་ཀྱི་བྱང་ཆུབ་སྤྱོད་པ་ལ་ནི་ཡོན་ཏན་བློ་ནི་མེད་པ་ཆོས་ཀྱི་སྤོ་ཏོག་ཡིན་པས་སྣ་ཚོགས་འཕྲུལ་ལས་དེ་དག་འདི་ནི་ཉིད་ཀྱི་སེམས་ཅན་སྣང་བ་དེ་དག་མེད་པ་འགའ་ཞིག་དོན་དུ་ཀུན་ལ་གཅིག་ལ་ས་ཡི་རྒྱུད་དུ་འགྲོ་བ། དང་པོ་སྐྱེས་པའི་ཀུན་ཏུ་འགྲོ་བ། ཐུབ་བསྟན་རྣམ་དུ་ཐོན་པའི་སེམས་དང་ཕན་ཚུན་གཉིས་ཀྱི་ཉོན་མོངས་དང་། ཡོན་ཏན་བློ་ནི་མེད་པ་ཆོས་ཀྱི་སྤོ་ཏོག་ཡིན་པས་སྣ་ཚོགས་འཕྲུལ་ལས་ལྟུང་བ་འགྲོ་ཀུན་རྒྱ་མཚོ། དེ་གཡུང་དྲུང་དང་མིག་དམར་སྒྲོལ་མ་འགྲངས་རེད། འདི་ཕྱེ་མ་ཟ་ག་འགྲོ་ཡིན་དེ་ལ། ཆུ་ག་ཡ་རྫིག་པོ་ཐོབ་ཆ་གཡུང་དྲུང་བ་ཆེ། This one hill, mountain turn left side. Mountain, oh, mountain, oh. ཕར་འགྲོ་ས། ཕར་འགྲོ་ས། ཁོ་ཚོ་ཡར་འོང་གི་ཡིན་ས། ཚང་མ་རེད། དེ་གའི་གལ་ཏེ་དེ་ཇོ་ང་རེད། ཨ་སོ་ཆུ་ཨ། མངའ་རིས་རྒྱལ་པོ་དང་པོ་དེ་གའི་སུ་ཡི་གུ་དེ་ཚོ་ཨ་ནི་ལ་རྒྱལ་པོ་དེ་ལ་གུ་གུ་རི་གུ་གུ་རི་ལོ་རྒྱུས་ནང་དུ་གསལ་ཡོད། Pema boy. ཡ་ཇོ་ཡིན་འགྲོ་ལ་བའི། ཐུགས་རྒྱལ། ཀུན་སྤྱོད་དེ་ཡོད་ར་རྫིག་པོ་སི་ཊལ་དེ་ཡོད་ར། Number 8, you do. Number 8. ད་དེ་མོ་ཚོ་ཨ་ཅེ་ཨ་ཅེ་དེ་ཅོ་ཕུར་པ་ནང་རེད། ཨང་དེ་ལ་ཕྱེ་མ་ཟ་སྐད་བཏང་སོང་བ། དེ། འདི་ལོ་20་འགྲོ་ལ་ང་ཚོ་བྲིས་འདུག་200walls worth ཡོད་འདུག་ཇ་ནུ་ཝ་རི་དེ་བ་སྤོས་ས་ཡོད། ཁོ་ག་ས་གཞི་ནས་ང་ཚང་མས་ལབ་སོང་། ཁོ་རྒྱ་གར་འགྲོ་འདུག་ཨ། ཁོ་སྐྱེ་དམན་སྤུ་རྒྱ་གར་སོང་ཅིག་བས་ཐག་ཆོད། ཁོ་ཚོའི་སྨོན་ལམ་དེ་ཡང་ཆོས་ཚོགས་ལོགས་ཀ་རེད་བ། རྡོ་གདན་ནང་ལོགས་མ་མཆོད་རྟེན་ནང་ལོགས་མ་ར། ཁོ་རང་ཚོ་ཆོས་ར་ཁོ་རང་གསང་བ་བཟོས་དོ་ཆོས་ར་ཁོ་རང་། དེ་ལ་ཁ་བཟང་བྱས་འོ་དེ། སྒྲོམ་སྒྲོམ་ར། དེ་དཔེ་ཡག་པོ་འདུག་བེ་ད་པུ་རུབ་ར། ཚང་མ་སྤྲོད་པའི་ལྕགས་ཀྱི། ཕྱེ་མ་ཟ་ཚར། ད་འདི་last round རེད། ད་འདི་དགོང་དག་ཚེས་ཀྱི་ཕྱེ་མ་མཆོད་ལ་རྫོགས་ཡ་མི་འདུག་ལས་ཡིན་ཆེ། སེང་ཞུ་གི་ཆ་ལ་ར་ཡ་ཤེས་ཞུ་ཨ་ཅག་ཤི་ད། འདུག་ཆ་བི་ཆ་ཏང་མ། 79རེད་དོ། ཁོ་ཚོ་ནར་སི་རེད། ནར་སི་མ་རེད་མ་རེད། PSW རེད། ཕན་ཐོགས་ཡོད་ས་རེད། ལམ་སང་ཧ་གོ་ཚེ། ཨོ་བཀྲ་ཤིས་བདེ་ལེགས་ཕན་ཐོགས། ཆེ་ཆེ་ཡབ་ཡུམ་ཆེ་ཆེ། ཕན་ཐོགས་ཧའི་ལ་དང་། ཨོ་དེ། ཆུ་སང་ཧའི་ལ་དང་། Oh my God, what is that? གཞས་བཏང་གཞས་བཏང་ད་གཞས་མ་བཏང་ཡོང་མ་རེད། ལོ་གསར་ལ་གཞས་མ་བཏང་ད། བོད་པ་ལ་ཡང་མི་རུ་སྐྱེ། Hey, it's not Happy New Year, huh? It's Happy New Year. Cheers, མར་དང་ཡོད། ཟ་གི་རེད་ཅུང་པོ། ང་བེཇ་ལ་ཨེ་ལར་ཇི། ཁོང་ཁྱེད་ལ་ཟེར། ཨ་ལས་ཨ་ཞང་ཆུང་ཆུང་བྱེད་དེ་ར་དྲན་པ་བྱེད། ཆུ་ས་ཡིན། ཁོ་ཚོ་གཉིས་སྲིད་རེད་དེ་ཨ་ཞང་བཀག་བཤད་ད། ཨ་མ་སེམས་ཆུང་ཆུང་བྱེད་ད་སུ་དང་ཨ་ཅག་ནོར་ད་སུ་རེད། བཀྲ་ཤིས་རེད། ད་བཀྲ་ཤིས་དང་ཨ་ཞང་ལྷ་གཞན་པ་ཁོ་ཚོ་གསུམ་ལྷག་དེ། ཨ་ཞང་ཡིན་ད་ད་ཤུགས་ཀྱ། ཨ་ནི་སྐོར་དེ། ད་ལྟ་བཀྲ་ཤིས་མ་འཇམ་པ་མ་བཏབ་ཉོ་ཁོ་མང་གི་རེད། ད་ཁོ་ཚོ་གསུམ་ལྟ་གི་རེད། གཏོང་གྲངས་མང་། བཀྲ་ཤིས་སིན་དེ། རྒྱ་གར་ཕོན་ནམ་བར་དེ་ཡོད་ན། ཨོ་ཁེ། ཁྱོད་ཚོ་བེང་ལ་འགྲོ་དགོས་ན་ལབ་མ་ཤེས། ད་བེང་འགྲོ་དགོས་ན་རྡོ་རྗེ་རང་ཡིན་ད་ལ་ཅི་རྡོ་རྗེ་རང་ཡིན་ད་རྒྱུག་ཆོག་ཆོག་འདི་ཡ་ཇ་གེ་འདི་གེ་འདི། ཡ་ད་གལ་སྲིད་དངུལ་གལ་སྲིད་འདི་དངུལ་འདུག་ན་རྡོ་རྗེ་གི་བེང་ལ་འགྲོ་ཆོག་ན་འགྲོ་དགོས་ས་ད། འཕགས་པ། འཕགས་པ། Oh my God. མ་རེད་ནག་པོ་དེ་དེ་གི་ནག་པོ་གི་ཤོག་དེ་ལ་Grand salute. Grand salute. ཨ་ཞང་ཆུ་ནོར། ཨ་ཞང་ཆུ་ནོར་ཡ། ཨ་ཞང་ཆུ་ནོར། ཨ་ཞང་ཆུ་ནོར། ལག་པ་ཐ་རེ་ཅི་ལ། ཟ་ར་བ་ཅི་རེད། ཁོ་གཉིས་སུ་ལས་ཀ་འགྲོ་མི་འདུག་ལྟར་འདུག་ལས་གཉིས་ཀ་ལས་ཀ་ད་ཡུ་ཊུབ་བཟོ་ལས་ད་ཛུམ་ཡག་པོ་བསྟན་གི། མ་རེད་ལྔ་དྲུག་བདུན་རེད་དོ། ཇོ་སི་པད་མ། སེམས་ཆེ་ལ་ཆ་ལ་ཅི་ཞིག་མ་རེད་ནོ། སེམས་མ་ལྟ་ཤོ་ཅིག་ཡིན་ནི་ཤོར། Yes. འོ་དེ་ཧ་གོ་ཆེ་གོ་ད། ཤོ་ཅིག་ན་ཡིན་ཆེ་ར་ཤོ་རེད་ད། ཝེ་པད་མ། གཅིག་ལབ་མེད་ད། ཝེ་པད་མ། ལས་ཀ་ཕོན་དང་། པད་མ་གི་སྐྱག་སོ། ཝེ་ད་པེ་ས་ངས་འདུག་ཅིག་ད་ལྟ་མ་ཤོར་རེད་པ་ད། ང་ཚོ་ཕག་པ་ཡིན་ཟེར་ར་མོ་འདུག་གས། ང་ཚོ་ཕག་པ་ཡིན་ཟེར་ར་འདུག་ད། ད་ག་ན་ཆུང་མ་ལ་ཆུང་མ་ན་ལ་སུས་ཀྱི་ཤོད་ཅིག་ད་ཨའུ་གི་བུ་ས་ཨའུ་གི་ཤོད་ཅིག་རེད། ཨ་ལེ་ཡོན་ཏན་ཤོད་ཅིག་རེད། ཡོན་ཏན་ཁྱོད་ཤོད་ཅིག་རེད། ང་ཤོད་ཅིག་ཟེར་ང་ཁོ་མོ་ཆུ་དེ་ལ་ཟེར་ད་ཤོད་ཅིག་ཟེར་ར་ཟེར། ང་ག་རེ་རེད་ཟེར་ན་ང་ལ་ར་གོ་ཡིན་ཡང་ཆེ་བ་ལས་ལ་ཁོ་ཉིན་ཆེ། ཅེ་ཧ་རེ་ན་ཕག་པ་བྱེད། ང་ཚོ་དེ་གི་ཆུང་ཆུང་ད་གི་ཇོ་དེ་རིང་དུས་ཡུན་དོན་ནོ་ནི་ཡི་པད་མ་པད་མ་པད་མ་དང་པོ་དེ་པད་མ། དེ་རིང་ངས་ཅིག་ཐེ་དང་པོ་དེ་ངས་ཐེ་ཁོ་དེ་གི་ལོ་རོ་ར་ཧེ་བྲང་གི་ཧེ་བྲང་ལ། ཁྱི་མེད་མ་མཐོང་མ་སོང་། ཁྱོད་འཛུམ་སྐོར་ཐེ་དེ་ཝེ། ཨ་ལོ་ཞོགས་པ་དེ་ལས་གཉིས་ཀ་གདོང་དེ་དེ། དེ་དེ་ལས། དེ་ལ་མེད་ཅེས་ང་ཚོས་ཞི་བ་ལྔ་སྔོན་ཐོན་གྱི་མ་རེད། འདི་བསྟན་ཆོས་ཀྱི་གྲོགས་མོ་བཀྲ་ཤིས། ཁོ་རང་གཉིས་ལོ་མང་པོ་ཞིག་ཐུག་མ་སོང་། འདི་བཀྲ་ཤིས་ཀྱི་ ཆུ་དང་ཕྱེད་ཀ་ཙམ་ཐོན་ཡིན་ང་ཚོ་མི་འདའ། ནང་ནས། ཡ། ཆུ་ང་ཚོ་ཆུ་ཚོད་ཕྱེད་ཀ་ནང་ཨ་རོ་ར་ར་དགོན་པ་ཆུ་ཚོད། བི་ཛི་ཞུ་མི་འདའ། བི་ཛི་ང་ཚོ་ད་ཞུ་གི་ཆུ་ཚོད་བརྒྱད་པ་འགྲོ་ད་ནང་པར་ཀིང་ར་ཡ་ག་ལས་ཁག་པོ་ཞུ་རེད། ཆུ་ཚོད་བརྒྱད་པ། ཨ་མ་གི་ཡུ་མོ་ཕ་ཡི་ཞུ་གི་སྐྱོར་མོར་དེ། ཕ་ཡི་ཞུ་གི་སྐྱོར་དེ་ཆུ་ཚོད་ཕྱེད་ཀ་ནང་མ་ཐོན་དེ་དགོན་པ་འགྲོ་ཨ་ནི་དེ་ལ་ང་ནི་ཆུ་གི་གོ་མྱོང་རོ། ཆུ་གི་ལ་མིང་གོ་མྱོང་གོ་གི་ལབ་ལ་ཉེར་ད་རེས་ཐེངས་དང་པོ་མཐོང་སོང་། ཆུ་གི། ད་དེ་ལོ་ག་ཚོད་16 17 20། ཆུ་ས་འགྲོ་རེད་ར། བཅུ་ལ་དེ་མང་བ་འགྲོ་གི་རེད་བ། བཅུ་ལས་མང་བ་འགྲོ་གི་རེད། ད་དེ་ནས་ཨ་ནི་སྔོན་མ་ཆུ་ཚོད་གཉིས་ཆུང་ཆུང་ཡིན་གྱི་རེད་ད་ར་དེ་ག་ཟེར་ར། ཨེ་འདྲ་ཆུ་གཉིས་ད་ཧ་མ་སོང་ཆུ་གཉིས། ལ། ཆུ་ང་ཚོ་ཡིན་འཛིན་གྲྭ་བརྒྱད་པ་དང་དེ་འདྲ། འཛིན་གྲྭ་བརྒྱད་པ་ནི་མ་རེད། ཨ་ནི་ད་ག་རེ་ད་ཨེག་སའི་ཊིང་། བད་ཕུལ་གར་དུ་ཨེན་ཇོའི་དུ་གར་དུ་ད། ང་རེ་བརྒྱད་པ་རེད། དྲུག་པ་ནི་ཆུ་གཉིས་འཛིན་གྲྭ་བཞི་ཆ་རང་ཡོད། ཨ་འདི་ཆུ་གི་ཧའུ་སི་ལ་ཨ་འདི་བསྟན་ཆོས་དེ་དང་། ཐུགས་རྗེ་ཆེ། Yeah, bye. Thank you. Yeah. Thank you. Thank you. Congratulations. སྐད་ཆ་ག་རེ་བཤད་བྱུང་མ་སོང་། ཁོང་ཚོས་བཀྲ་ཤིས་བདེ་ལེགས་ལབ་ས་བཤད་སོང་། ཡ་ད་ང་ཚོ་བཀྲ་ཤིས་བདེ་ལེགས་གཅིག་བྱུང་མ་རེད། དེ་ང་ཚོ་ཆེར་ཞིག་རེད་ད་བཀྲ་ཤིས་བདེ་ལེགས་གཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན་ན་ད། ཅི་ཏུ་ཤ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞིམ་པོ་འདུག་ད། Almond, grapes. འདི་བློ་བཟང་ང་རྒྱལ་རེད། མོག་ཅིན་བྱེད་དུ་བ་ལ་སོང་བ། Cheers, cheers. Cheers. བཀྲ་ཤིས་བདེ་ལེགས། ཚེས་པ་གཉིས་པ་རེད་ད་བས། ཁ་ལ་སྤུས་ཀ་བྱུང་འདུག་གཅིག་བོད་འདྲ་ཡང་གོ་རེ་བྱས་འདུག་བོད་མོ། ཁ་ནས། སུ་དེ་ནས་ཧོ་བེ་དེ་ག་སུ་དེ་ཡོད་དེ་ག་དེ་སོ་ཕི། པད་མ། Go ahead. ཅང་ཤེས་དང་། ཅང་འདི་ཞིམ་པ་ཊྲའི་བྱེད་I can get another. I can get these two. རེ་གཅིག་ཅིག་གེ། རེ་གཅིག་ཅིག་གེ། ད་ལོ་ས་མི་འདུག་ད་ཡིན་ཅན་ཅན་ལྷོད་ལྷོད་ད། ལྷོད་ལྷོད་ལྷོད་ལྷོད། ལྷོད་ལྷོད་བྱེད་ག་ལ། མི་འདི་ཡ་དེ་སྐྱ་དང་། འོ་དེ་ཞིམ་པོ་ཡ་སྐྱ། འོ་དེ། དེ་ཞིམ་པོ་ཤ་ཤ། Oh my God, America. ཤི་ལི་ལི་འདའ། ལི་ལི་འདའ་རེད་འདའ། ཨོ། Denver Nuggets དང་OKC Boston དང་Raptors ནི། Sorry. ངས་ཟིན་ཏོ། ངས་ཟིན་ཏོ། ནང་ཁྱོང་སོ་ད། ངས་ཟིན་ཏོ། ཞུ་ཞུ་པད་མ་ཞུ། ཨེ་རེ་ཆོས་ད། Like, please, like, share, subscribe. ཨོ་སྐད་ཆ་ཆེས་རྒྱབ་ཀྱང་ཨམ་ཅོག་གོ་ཡ་སོང་བ་རེད། ཡོད་དེ། ཡོད་དེ། ལམ་ཡོད། Like, comment, subscribe. སྲིད་དེ་བུ་མོ། བུ་མོ་དེ་སྲིད་དེ་བུ་མོ། ཨ་ཅང་ནོ། ཨ་ལེ་ཨོ་རེ། ཨོ་རེ་ས་པོ་པོ་པོ་རེ། པོ་པེ་མ་ཡ། པོ་པེ་མ་ལ་ལ། ད་ར་རེད། पहले क्या बताएंगे? ཨའུ་ལ་ཨའུ་ལ་ཤེ། ཀ་མ། ཨའུ་ཀ་མ།